དགོང་དག་ཆུ་ཚོད་6་པ་ལ་ཨ་ནི་ཁ་ལག་སྐྱེལ་གྱི་འདུག་དགོང་དག་ཁ་ལག་ཨ་ནི་ཁ་ལག་སྐྱེལ་སོང་། ཁ་ལག་ཀྲིང་མོ་དང་ཚལ་རེད་ལ་ཟེར། ཨ་ནི་དེ་གྲང་བྲལ་འདུག་དམ་ས་ལ་ལ། གཞིས་ཆགས་ལ་ནི་ཚ་བ་ཚ་ཞིག་འདུག་ར། ཚ་བ་ཚ་བ་ནི་ཡར་གྲང་མོ་སླེབས་བྱེད་ར། ང་ཡང་ཇོ། ཨ་ནི་དེ་ལ་ནི་ཡོད་གྲང་མོ་འདུག་སུ་ཊར་གྱོན། ཨ་ནི་ཉལ་ཆས་གཉིས་ཡོད། ཤོལ་ཡོད་ར། ད་དུས་གྲང་མོ་འདུག་ད། ད་དགོང་དག་ཁ་ཅིག་ན་ཧང་མ་སི་ད་ད་རིང་ཉི་མ་དང་པོ་ར་ག་འདྲ་འདུག་ད། ཨ་ནི་སོ་སོ་ཡང་ཕྱི་ལོགས་ནས་ཁ་ལག་མངགས་སྙིང་བྲོ་ན་མངགས་ཡ་འདུག་ང་ཅི་ཀིན་ཅི་ལི་ཞིག་མངགས་ཡོང་ག་ཀྲིང་མོ་ཚལ་ཨ་ནི་ཅི་ཀིན་ཅི་ལི་ཟ་བ་སོང་། ཆུ་ཚོད་5་པ་ལ་ད་ལས་ཀ་བྱེད་མཁན་མི་ཞིག་དང་འོ་དེ་ཨ་ནི་ག་རེ་ག་རེ་དགོས་འདུག་ཨ་ནི་ཁོ་ཚོ་ཐོ་བྲིས། ཨ་ནི་དངུལ་བསྐུར་བསྐུར་ར། ཨ་ནི་ཁོ་ཚོ་ཉོས་ཁྱེར་ཡོང་གི་འདུག་ང་ཅི་ཀིན་ཅི་ལི་ཞིག་མངགས་ཡིན། ཨ་ནི་སོ་མེན་ཞིག་མངགས་ཡིན། སོ་མེན་ཁྱེར་དྲན་པ་བརྗེད་ཤག་ད། ང་གཅིག་པུ་རེད་ད་ལྟ་བུ་མོ་ཉལ་ཁང་ལ། གཅིག་པུ་ཉལ་ར་ཞེ་རུ་ཞིག་འདུག་ཡ། ད་ད་གིན་ནི་ངེད་ཀྱི་ཅི་ཀིན་ཅི་ལི་མངགས་ཡིན་པ། ད་ལྟ་གཞི་ནས་སླེབས་སོང་། ཨ་ནི་ཁ་ལག་མངགས་རྒྱུ། ཊི་ཤུ་པེ་པར་དང་སོ་མེན་དང་དེ་འདྲ་མངགས་ཡིན་པ། འདི་ཚང་མ་སླེབས་སོང་། ད་ཁ་ལག་ཟ་ཡིན། ད་ཞོགས་ཀས་ཀྱི་ཞོགས་ཇ་སྐྱེལ་སོང་། ཇ་དང་ཨ་ནི་དེ་དུག་སྦྲུལ་ཟ། སྣུམ་འདྲ་བ་ལས་ད་སྒོ་ང་རེད་ལ་ཟ། འདི་གིས་ཟ། ཆུ་ཚོད་7་དང་ཕྱེད་ཀ་ལ་སྐྱེལ་གྱི་འདུག་ང་ད་འདི་སྔོན་ལ་ལངས་ས་ཡིན་པ། མདང་དགོང་གཉིད་ཞེ་དྲག་ཡག་པོ་ཤོར་མ་སོང་། དེ་མཐོང་གི་འདུག་སྟོང་པ་སྟོང་རྐྱང་རེད། ཁང་པ་སྟོང་པ་སྟོང་རྐྱང་། ཁང་པ་ཆེན་པོ་ཅིག་འདུག་སྟོང་པ་སྟོང་རྐྱང་རེད། ང་གཅིག་པུ་ར། ཨ་ནི་དང་པོ་ཉིད་ལ་ང་གཉིད་ཨོ་ཆུ་ཚོད་11་མཚན་ཆུ་ཚོད་11་དེ་བ་ལ་ཉལ་འགྲོ་རུ་ཕྱིན་ན་ར། ངེད་ཀྱི་དེ་ཁ་ས་གློག་གསལ་ཡ་དེ་ཡང་། དེ་གཉིས་ཕ་གི་ལ་འཆར་བཞིན་འཆར་བཞིན་ཡོད། ཕ་གི་བཙུགས་ཁོ་རུ་སྟ། ཕ་གི་བཙུགས་ས་དེ་ལ་ངེད་ཀྱི་བཙུགས་ནས་བཞག་བཞིན་ཡོད་ར་ཡ། ཉལ་འགྲོ་ཞིག་ར། དེ་ཁོ་ར་ཁོ་ར་དེ་བཙུགས་ས་དེ་ཅུ་ཅུ་མ་གཏོགས་ཡོད་མ་རེད་ཡ། དེ་ལྟར་རྒྱུ་དེ་རིང་པོ་ཞེ་དྲག་མི་འདུག་ཁོ་གཉིས་འདི་རྡོག་རྡོག་འདི་སྒང་ལ་ངེད་ཀྱིས་འདི་ཨེ་འདྲ་བྱས་ནས་བཞག་བཞག་ཡིན་པ། འདི་དྲི་ད་ཤོར་ནས་ཡོད་ད་ལ་ཚར་སོང་ཡོད། ང་ཡོད་ཤེས། ཨ་ནི་ལས་མེད་རང་ཅག་བཞག་བཞིན། ཡ་ལས་ང་འགྲོ་མེད་ར། ཉལ་ས་ན་འཛུལ་སང་ཉིན་ཞོགས་ཀས་ལས་ངོ་ཙམ་ས་བཞག་སྟེ། དེ་ནས་ཨ་ནི་གཉིད་ཡག་པོ་ཞེ་དྲག་ཤོར་མ་སོང་། ཕར་ལྟ་ཚུར་ལྟ། ཨེ་འདྲ་བྱས་བྱས་བྱས་ཨ་ནི་ཞོགས་ཀས་ཆུ་ཚོད་6་པ་ཟིན་ཙམ་ཞིག་ཆུ་ཚོད་6་པ་ལ་ཡར་ལངས། དེ་ཕྱི་ལོགས་ཐོན་པ་ཉི་མ་ཡག་པོ་ཤར། དེ་ནས་ཁ་ལག་སྐྱེལ་ས་དེ་འདི་ཕྱེད་ཀ་ལ། ད་ད་རང་ཞོགས་པ་སྨན་ཞབས་ལགས་ཕེབས་བྱས་ང་ཚོ་ལ་རིལ་བུ་ཁ་ཤས་ཤིག་དང་ཨ་ནི་ཚ་བ་བརྟག་དཔྱད་བྱེད་ཀྱི་འཕྲུལ་ཆས་ཤིག་སྤྲད་སོང་། ཨ་ནི་ཚ་བ་བརྟག་དཔྱད་བྱེད་འཕྲུལ་ཆས་དེ་ང་པར་རྒྱག་རག་མ་སོང་། འདི་ངས་དེ་བཏོན་བཞག་ཡོད། ཨ་ནི་དེའི་རྗེས་ལ་ང་ཚོ་ལ་ཆུ་བསྐོལ་ས་ཤིག་སྤྲད་སོང་། ད་འདི་ཕན་ཐོགས་པོ་འདུག་གནམ་གཤིས་གྲང་མོ་འདུག་ཨ་ནི་འདི་ང་ར་ཨ་ནི་ཆུ་དམ་ནང་ལ་ཆུ་བརྒྱངས་བཞག་ཡིན་པ། ཆུ་ཚ་བོ། ཨ་ནི་ང་ལ་ཆུ་དམ་གཉིས་ཡོད། ཆེ་ཞིག་དང་ཆུང་བ་ཅིག་དེ་ལ་ཡོད་དེ། དེ་ནས་མར་ཏོག་ཙམ་ལྷོད་ལྷོད་དེ་ཞོགས་ཀས་དེ་ལ་ཉི་མ་ཡག་པོ་ཤར་གི་འདུག་དེ་ནས་ཚུར་རྐུབ་བཀྱག་འཁྱེར་ནས་ཡོང་། དེ་ལ་བསྡད་ན། ཨ་ནི་དེ་ལ་ཉི་མ་སྤྲོས་ནས་ཡག་པོ་བསྡད་འདུག་ཤོད་ཁ་ལོ་གྲང་མོ་འདུག་དེང་སང་གནམ་དམ་ས་ལ་ཏོག་ཙམ་གྲང་མོ་ཆགས་འདུག་ཡ། གཞན་པ་འགྲོ་ས་མི་འདུག་ད་འདི་རང་རེད་ཤག་ཡར་ཅིག་འགྲོ་མར་ཅིག་འགྲོ། ང་ཚོ་གསང་སྤྱོད། ཚ་བོ་ཚ་བོ་རེད་ཤག་ད་ལི་བོག་ཆོའི་ཚ་ལི་མ། ཁ་ལག་སྡེར་མ་ནང་བཏོན་པ། ཨ་ནི་ངེད་ཀྱི་ཁ་སང་གཞིས་ཆགས་ནས་ཡར་ཡོང་དུས། སི་པན་འཁྱེར་ཡོང་། ང་ཚོ་གཞིས་ཆགས་ངག་དབང་སི་པན། ད་ད་རེས་མི་ཁ་ཤས་ཀྱིས་ཁོང་ཚོ་གི་བརྟག་དཔྱད་བྱེད་རྒྱུ་གི་གྲུབ་འབྲས་ཐོན་འདུག་ཨ་ནི་ཁོང་ཚོ་ལོག་འགྲོ་ཡོད་རེད་ཤག་ད་དེའི་སྒང་ལ་ཨ་ནི་སོ་སོ་འདི་ཁང་པ་ཆེན་པོ་ཡིན་དུས་བསྡད་མེད། སོ་སོ་མི་རེ་རེ་མི་གཉིས་གཉིས་མི་གསུམ་གསུམ་བྱས་ནས་ཁ་སང་ཁ་སང་བསྡད་ས་དང་། འོ་དེ་ཁང་པ་ལ་ཡར་ཁྲིད་འགྲོ་ཡོད་རེད་ཤག་ད་རེས་ང་དེ་ལ་ཉི་མ་གཉིས་ཁ་སང་ཚེས་8་ནས་ར་ 8 9 10 ཉི་མ་གསུམ་རྗེས་ལ་ཡར་ཁྲིད་སོང་། ཡ་ད་ང་ད་རེས་ཁང་པ་སྒང་ལ་སྤོས་ཡིན་པ། མི་གསུམ་བསྡད་ས་འདུག་གཅིག་གཉིས་གསུམ་ད། ད་ང་དེ་སྒེའུ་ཁུང་བྱེད་སར་སྤོས་ཡིན་པ། དེ་ལ་སྒེའུ་ཁུང་བྱེད་ས་དེ་ན་ཡང་ཏོག་ཙམ་དྲ་རྒྱ་ཏོག་ཙམ་ཡག་ཡོད་ཀྱི་རེད་བསམ་གྱི་འདུག་ད་གིན་ཁ་སང་བ་ཁང་པ་དེ་ལ་དྲ་རྒྱ་ཡག་པོ་བྱས་མི་འདུག་འོ་འདི་ད་སྒེའུ་ཁུང་འགྲམ་དེ་ན་ཏོག་ཙམ་དྲ་རྒྱ་ཡག་ཡོད་རེད་བསམ་གྱི་འདུག་ཨ་ནི་དེ་གསང་སྤྱོད། ཨ་ནི་ཁྲུས་ཁང་། ཨ་ནི་ཆུ་ཚ་བོ་བཟོ་ས་གི་ཛར་ཡང་འདུག་གནམ་གཤིས་གྲང་མོ་ར་དེ་ཡག་ཕན་ཐོགས་པོ་འདུག་གཟུགས་པོ་བཀྲུས་ལ། ཨ་ནི་དེ་ནས་ཁང་པ་ཐོག་ཚད་གཉིས་པ་ལ་ཨ་ནི་ཆུ་གཙང་མ་བཟོ་ས་འདུག་ཆུ་ཚ། ཨ་ནི་དེ། ཕྱི་ཟླ་11གི་ཚེས་14ཉིན་མོ་ལ་བྱིས་པའི་ཉིན་མོ་རེད། བྱིས་པའི་ཉིན་མོ་ཡིན་ཙང་སློབ་ཕྲུག་ཚོ་ལ་ད་ང་གཞས་ཚིག་ཅིག་ད་བྱིས་པའི་ཉིན་མོ་ཆེད་དུ་གཞས་ཚིག་ཅིག་བྲིས་བྱས་འདི་ལ་གདངས་ཅིག་རྩོམ། ཨ་ནི་གཞས་བཟོས་ནས་ཨ་ནི་ཕྲུ་གུ་ཚོ་ལ་འཚམས་འདྲི་ཞུ་དགོས་བསམ་ས། ད་ངེད་ཀྱིས་གཞས་ཚིག་ཅིག་བྲིས་ཡིན་པ། གཞས་ཚིག་ཏིས་ཅིག་གོ་བདེ་བོ་བྱས་ཕྲུ་གུ་ཚོ་ཡ་མགོ་ཚོས་ལས་སླ་བོ་འདྲ་ཅིག་བྲིས་ཡིན་ར། ད་ཞུ་ཞུ་ད་ང་རང་གིས་ཞུ་ཞུ་བྲིས་ཤིག་མེད། ཡིན་ནའི་ཡང་ད་འབད་བརྩོན་འདྲ་ཞིག་བྱེད་ཡོད། ཨ་ནི་ད་ལྟ་གཞས་ཚིག་འདི་བྲིས། ཨ་ནི་ང་ད་ལྟ་གཞས་ཚིག་འདི་གཅིག་པ་གཅིག་རྐྱང་ང་ཚོ་གི་རྒན་བེ་རི་དཔལ་ལྡན་ཡོད་ར། རྒན་བེ་རི་དཔལ་ལྡན་ལ་ཨ་ནི་ནོར་བཅོས་རྒྱག་རོགས་ཞེས་ད་ལབ་ནས་བསྐུར་ཡིན། ད་ངོ་དེབ་ནང་ལ་མེ་སེན་ཇར་ནང་ལ་ཨ་ནི་རྒན་ལགས་ཁོ་རང་གིས་ནོར་བཅོས་རྒྱག་གི་ར། ཨ་ནི་འདི་རྒྱག་ཚར་ན་ཨ་ནི་ང་འདི་སྒང་ལ་གདངས་ཅིག་རྩོམ། ཨ་ནི་ཕྲུ་གུ་ཚོ་ལ་མར་སྟོན་ཡིན། ད་གིན་བྲིས་བསྟན་པ། ཨ་རེ་ང་མཐོང་ངོ་ད། བྱིས་པའི་ཉིན་མོ་ལ་ནི་ཡ་གཞས་ཚིག་ཞིག་བྲིས་ཡོད། ཨ་ནི་མཇུག་ལ་ཚང་མ་ཚར་སོང་ན་རྣམ་པ་ཚོར་སྟོན་དགོས་ག་འདྲ་ཆགས་ཡོད་མེད་ཡ། ད་ད་ལྟ་ཐབས་ཆག་ཅིག་ཁ་པར་ནང་ལ་ཨ་ནི་སྐད་བཅུག་ཡས་དང་རོལ་ཆ་བཅུག་ཡས་གཉིས་ཀ་ཚར་སོང་ར། ཨ་ནི་ང་ལ་ཨེར་ཕོན་མེད་ར། འདི་དཔེ་དཀའ་ལས་འདུག་དེ་ཨེར་བཌ་དེ་ནས་སྐད་བཅུག་ར། ཨ་ནི་སྐད་གཙང་མ་འཛུལ་མི་འདུག་ཀྲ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 ག་ལབ་དེ་འདུག་ཨ་ནི་ཨེར་ཕོན་ཡོད་མ་ར། ཕྱི་ལོགས་ལ་ཕྱིན་ཡིན་པ། ཨ་ནི་དེ་ཁ་སང་ང་ཚོ་ཟུར་ཁ་དེ་ངའི་མི་ཞིག་ལ་ཨ་ནི་ག་ཨེར་ཕོན་གཡར་ད་ལབ་ཡིན་ར། འོ་དེ་ཨེར་ཕོན་དེ་བེད་སྤྱོད་བྱས། ཨ་ནི་གཞས་དང་རོལ་ཆ་གཉིས་ཀ་སྐད་བཅུག་ཡིན་པ། སྒྲ་སྙན་མགྱོགས་མགྱོགས་སྐད་བཅུག་ཡིན། ད་གྲོད་ཁོག་ལྟོགས་སོང་ར། ཨ་ནི་ང་ཚོ་རྒན་མཁའ་འགྲོ་ལགས་ཡི་སྙིང་རྗེ། དེ་ཁ་ལག་སྐྱེལ་སོང་། རྒན་མཁའ་འགྲོ་ལགས་ཡི་ཁ་ལག་སྐྱེལ་སོང་། ཨ་ནི་ད་འདི་ཟུར་ཁ་སྡོད་ས་ཁ་ལག་འདི་བཞག་ཤེས། འབྲས་ད་ལི་ཉིན་གུང་རྟག་པར་འབྲས་ད་ལི་ཡོད། འབྲས་ད་ལི་བྱས་ཡང་ཟུར་ལ་ཚལ་མ་འདྲ་མ་འདྲ་སྐྱེལ་འདུག་ར། མཚམས་རེ་སྔོ་ཚལ་ཡིན་དེ་འདྲ་མ་འདྲ་སྐྱེལ་འདུག་ར། ཨ་ནི་འདི་ཚ་ས་དོ། ཨ་ནི་ང་ཕྱུ་པ་གྱོན། ཨ་ནི་ཡང་ང་འདི་བརྙན་ཐུང་ནས་ང་འགྲོ་ཡོད་པ། ཕྱི་ལོགས་དེ་བ་འགྲོ་ད་འགྲོ་ས་ཡོད་མ་ར། ཁང་པ་ཕྱི་ལོགས་ལ་འགྲོ་ས་ཡོད་མ་ར། ཨ་ནི་འདི་དེ་ནི་མ་ཕྱི་ལོགས་དེ་ནི་མ་ཁང་པ་ཟུར་དེ་བ་ལ་བསྡད་ས་དོ། ཨོ་དེ་ནི་མ་གཅིག་འགྲོ། ཨ་ནི་བརྙན་ཐུང་ཅིག་བཟོ་དགོས་བསམ་སོང་ར། ཨོ་དེ་བརྙན་ཐུང་བཟོས་ཚར་ན་ང་མཇུག་ལ་ཡུ་ཊུབ་ནང་ལྟ་ཡིན། སང་ཉིན་སང་ཉིན་ཕྲུ་གུ་ཚོ་སྒུག་ར། ང་དང་པོ་འཚམས་འདྲི་ཞུ་ར། ཡ་བྱིས་པའི་ཉིན་མོ་བཀྲ་ཤིས་བདེ་ལེགས་ལབ་ནས། ཨོ་ཡ་ངེད་ལ་ཁ་ལག་ཞིག་ཟ་ཡིན། མགྱོགས་མགྱོགས། ད་ཆུ་ཚོད་ག་ཚོད་འདུག་ཆུ་ཚོད་ཨོ་ཆེར་ད། ཨོ་ཡ་ཆུ་ཚོད་4པ། ཆུ་ཚོད་4པ་ཟིན་ས་ཞིག་ད། ཨ་ནི་ཨོ་ཡ་ད་ང་འགོ་ཚུགས་ཡིན། ཁ་ལག་ཟ། ཨ་ནི་ང་གྲ་སྒྲིག་ཞུ། ཁ་ལག་གར་ཏོ་དང་། ཨ་མ་དྲི་མ་ཞིམ་ཆེ། སྐྲ་དེ་ཕར་བསྡམས་ཤོག་ཝའོ། སི་ལེ་ཡིན་ཟེར་དེ། ཨ་མ། སི་པན་ལྗང་ཁུ་ནང་ལ་ཅིས་བླུགས་ཡིན་ཟེར། ཨོ་ཁ་ལ་ཆུ་འཁོར། གྲོད་ཁོག་ཡོད་ཏོག་དེ་ཞིག་ར། ད་ཉག་མང་དྲགས་འདུག་དཀོན་མཆོག་གིས། ཨོ། ཚེ། ག་རེ་མེ་ཏོག་པད་ཚལ། ཨ་མ་དྲི་མ་ཞིམ་པོ་ར། མེ་ཏོག་པད་ཚལ་གྱི་ཚོད་མ། དེ་བྱས། ཆ་ཤ། ཡང་མི་གཅིག་གིས་ཚང་མ་ནི་གོ་ས་འདུག་འདྲེ། འདྲེ། སྡེར་མ་ནང་ལོགས་འཛེམ་པ་ང་། སྡེར་མ་དེ་ཆུ་ཤེལ་གྱང་ཁྱེར་ཡིན་པ། ད་ང་ཁྲིད་དེ་ཡོད་དེ་ལ། ད་ཡིག་ཚད་ཡག་པོ་ཞེ་དྲག་མེད་ར་དཀའ་ལས་ཤིག་ད་མཐའ་མ་དེ་ལ་ངེད་ཀྱིས་དེ་ལ་སྦྱར་བཞག་ཡོད། ཁ་བཏགས་ཅིག་ག་རེ་ཡིན་པ་དེ་གང་། ཨ་ཡོ་ད། ད་ང་ཕྱུ་པ་འཁྱེར་ཡོད་མ་ར་ཁ་སང་ནས། ད་ཡར་འགྲོ་མ་ཤར་རྒྱག་ཁ་ཐུག་དེ་སླེབས་ར་ད་ང་དེ་རྒན་ལགས་ཕྱུ་པ་འཁྱེར་རོགས་ཞིག་ལབ་ཡིན་པ། རྒན་ལགས་ཡང་ཕྱུ་པ་ཏག་ཏག་ཞིག་ཡོད་ན་ཧ་མ་སྟ་ཅིག་ལྟ་ཡིན། ད་ང་ཚོ་ད་རིང་བརྟག་དཔྱད་བྱེད་ག་ཁྲིད་ཡོད་ད། གོ་དྲན་ན་ཤི། ཆུ་གྲང་བ་ཞིག་འདུག་ད་ད་ལྟ་ན་ང་བརྟག་དཔྱད་བྱེད་ས་ཡིན་པ་ཨ་མ་ཀྱེ། ཁ་སང་གཞིས་ཆགས་ལ་བྱེད་རྒྱུ་དེ་ཨིན་དྲ་ཞིག་ན་ཚོ་ན་མ་སྟ་ར། གཞིས་ཆགས་ལ་ནང་ལོགས་ལ་རྒྱུ་ཨ་ནི་མ་སྟོན་གི་འདུག་ཡ། དེ་ལ་ནང་ལོགས་ལ་རྒྱུ་བཅུ་རེ་གཉིས་གསུམ་གྱི་མིག་ཆུ་བོར་ཐོན་སོང་ཡ། དེ་ལ་ཏེ་ཚ་སྟ་ད་ཡང་རང་བཙན་རྫི་བོར་ཐང་ལ་ད་ནམ་རྒྱུན་ཡིན་ན་ཁོང་ཚོ་བརྟག་དཔྱད་བྱེད་ས་འདུག་ཉི་མ། ད་རིང་བརྟག་དཔྱད་བྱས་ན་སང་ཉིན་དགོང་དག་བར་དུ་ལ་ཨ་ནི་རི་པོར་ཊི་སླེབས་བྱས། ཨ་ནི་ཁ་ས་པོ་ཟི་ཊིབ་ཡིན་ན་པོ་ཟི་ཊིབ་ནེ་གེ་ཊིབ་ཡིན་ན་ནེ་གེ་ཊིབ་ལ་ཐོན་གྱི་ལ་ས། ཨ་ནི་ད་དེང་སང་དམ་ས་ར་ལ་ས་ཆ་ག་བ་ག་ས་ནས་ཨ་ནི་བརྟག་དཔྱད་བྱེད་རྒྱུ་གི་རི་པོར་ཊི་ཁ་ས་ས་ཆ་ག་བ་ག་ས་ནས་ཨ་ནི་དེ་བཏང་གི་འདུག་བརྟག་དཔྱད་བྱེད་རྒྱུ་ཚང་མ། དེ་གི་དུས་ཚོད་ཏོག་ཙམ་འགོར་གྱི་ཟེར་མི་མང་པོ་ཡོད་ར། འོ་དེ་ཨ་ནི་ཉི་མ་གཉིས་གསུམ་འགོར་གྱི་ཟེར་ད་ང་དེ་ལས་ས་ཟེར་རང་བྱེད་ཟེར་དེ་ན། ད་ད་ལྟ་ད་ད་རིང་སྤྱི་ཟླ་11གི་ཚེས་16རེད་ཤག་ར། ཨ་ནི་ཉིན་གུང་གི་ཆུ་ཚོད་12ཕྱེད་ཀ་ད་དང་པོ་མ་ཟིན་འགྲོ་རེད་ཤག་གནམ་གཤིས་ད་ད་ཁོང་ཚོ་དམ་ས་ལ་གནམ་གཤིས། ཨ་ཆུ་གྲང་ལ་གནམ་གཤིས་དེ། ད་ལྟ་རི་སྒང་ལ་ཁ་སང་གངས་བབས་རྒྱུ་ཏོག་ཙམ་མཐོང་གི་འདུག་ར། ད་སྨུག་པ་ཡིས་ཚང་མ་འཐིབས་ཤག་ཆར་པ་བབས་ར་སྨུག་པ་བརྒྱབ། ད་ད་རིང་ཞོགས་པ་ཆུ་ཚོད་7པ་ཡོལ་ལ་ཨ་ནི་ང་ཚོ་གི་སྨན་ཞབས་པ་ནས་ཨ་ནི་བརྡ་ལན་འབྱོར་སོང་། ང་ཚོ་ད་རིང་ཆུ་ཚོད་10པ་རྗེས་ལ་ཨ་ནི་ཕེབས་ན་འགྲིག་གི་རེད་ལབ་ནས་ཡ། ང་ཚོ་གི་བརྟག་དཔྱད་བྱེད་རྒྱུ་ཚང་མ་ཨ་ནི་ན་ཚ་མི་འདུག་ཨ་ནི་ནང་ལ་ཕེབས་ལབ་ནས་གསུངས་སོང་། ད་ང་དུས་ཚོད་རྒྱག་དུས། ཁ་སང་ད་སྨན་ཚང་མ་ཟ་ས་ཡོད་པ། ད་དེ་རིང་དེ་ལ་ཤོག་གུ་རྒྱང་ཞིག་འདུག་འདི་དེ་ཀྱང་ཨ་ནི་པར་སྤྲད་རེད་ཤག་སྨན་འདི་གི་ཕན་ཡོན་ག་རེ་བྱུང་སོང་དང་དེ་འདྲ་རེད་ཤག་ད་སོ་སོ་ཡོད། ད་དེ་ཀྱང་ཨ་ནི་སྤྲད་ཡིན། ད་ཚར་སོང་། ནི། ཁྲུས་ཁང་གཙང་མ་བཟོས་ས་ཡིན་ར། སོ་སོ་ཉལ་ས་ཨ་ནི་གདན་དང་སྙན་ཤོག་དེ་གའི་ཚང་མ་བརྗེ་པོ་བརྒྱབ། ཨ་ནི། གད་ནི་རྒྱག་ས་ཡིན་ད་འགྲོ་ཆོག་ཆོག་ཡོད། ཨ་ནི་མོ་ཊ་ལྔ་ཡིན་པ་མོ་ཊ་ཆུ་ཚོད་10པ་ཟིན་པ་སྐར་མ་10འདུག་ཆུ་ཚོད་10པ་ལ་མོ་ཊ་ལྔ་ཡིན། ནི་ཆུ་ཚོད་10པ་ལ་མོ་ཊ་སླེབས་ར་ད་འགྲོ་ཆོག་ཆོག་ཡོད་ནང་ལ། ཧ་ཡ་ད་ན་ཚ་དེ་མེད་ར་དེ་སྙིང་ས་ཡ་འགྲོ་ཞིག་འདུག་ཤེས་ཐག་རིང་པོ་ནས་སླེབས་ར། སོ་སོ་སེམས་པ་ལ་ཡང་དེ་སེམས་ཁྲལ་འགྲོ་དངངས་སྐྲག་འགྲོ་དེ་སླེབས་དང་ན་ཚ་དེ་ཡོད་ན་མེད་ན་བསམ་ནི་ར། འོ་དེ་ཡང་སོ་སོ་ཉི་མ་རྟག་པར་ཆུ་ཚོད་བཏུང་ཡས་དང་། དེ་འདྲས་ད་བྱེད་ཀྱི་ཡོད་ད་ར་མ་ཎི་རུ་ཟེར་ཡས་ད་དེ་འདྲས་ཡིན་ནའི་ཡང་ལ་སེ་མི་འདུག་ན་ཚ་ལས་དེ་ཐོབ་ཐོབ་ལ་ན་ཡོང་གི་འདུག་ཡ། ནད་རྟགས་མེད་ན་གི་ཁོ་ཡང་ན་ཚ་ཐོན་ཡས་ཅིག་འདུག་ཡ། འོ་དེ་སོ་སོ་ནད་རྟགས་མི་འདུག་བསམ་ལྷོད་ལྷོད་བསྡད་མི་འདུག་ནད་རྟགས་མེད་ན་ཡང་ནི་ཡང་བརྟག་དཔྱད་བྱེད་དུས་ཡང་ཁོ་ན་ཚ་ཐོན་ཡས་འགྲོ་ཅིག་ཆགས་ཀྱི་འདུག་ཡ། འོ་དེ་ཡང་དེ་སེམས་ཁྲལ་དེ་ས། འོ་དེ་ད་ན་ཚ་མི་འདུག་ད་ང་ལྷོད་ལྷོད་ནང་འགྲོ་ཡ་ཡིན།